ངའི་སྙིང་ནས་བརྩེ་བའི་ཕ་ཡུལ་ལ་བཞུགས་པའི་སྤུན་ཟླ་ཡོངས་ལ། སྙིང་ཁོང་རུས་པའི་གཏིང་ནས་གདུང་སེམས་མཉམ་སྐྱེད་དང་བཅས་ཞུ་རྒྱུར། ད་ཐེངས་གློ་བུར་དུ་བྱུང་བའི་རང་བྱུང་གི་གོད་ཆག་འདིས། ཁྱེད་རྣམ་པའི་མི་ཚེའི་ནང་སྡུག་བསྔལ་ཚད་མེད་བཟོས་པ་དང་། དགའ་སྐྱིད་ལྡན་པའི་ཁྱིམ་ཚང་མང་པོ་ཞིག་སྐད་ཅིག་ཉིད་ལ་འཐོར་ཞིག་ཏུ་སོང་ཡོད། ལྷག་པར་དུ་གཅེས་པའི་ཕ་མ་དང་སྤུན་མཆེད་ཕྲུ་གུ་སོགས་འཆི་མེད་ཀྱི་གྱོང་གུན་ཆེན་པོ་བཟོས་པ་རྣམས་མཐོང་སྐབས། བདག་ཅག་ཡུལ་གྱར་བོད་རིགས་སྤུན་ཟླ་རྣམས་ཀྱི་སེམས་སུ་ན་ཟུག་གི་རྦ་རླབས་འཕྱུར་བཞིན་མཆིས། འོན་ཀྱང་ད་ཐེངས་ཀྱི་ཉམ་ང་བའི་གནས་ཚུལ་འདི་འདྲ་ལྷག་དུས། མདོ་དབུས་ཁམས་གསུམ་རང་རིགས་སྤུན་ཟླ་ཡོངས་ཀྱིས་དམ་ཚིག་རྡོག་རྩ་ཆིག་སྒྲིལ་དང་། མ་གྲོས་བསམ་པ་གཅིག་མཐུན་གྱིས་མཆོད་འབུལ་དང་གདུང་དབྱངས་ཀྱི་སེམས་གསོ། ས་ཁུལ་དངོས་ལ་རོགས་སྐྱོར་གཅིག་མཇུག་གཉིས་མཐུད་གནང་དང་གནང་བཞིན་པའི་བརྙན་རིས་རྣམས་མཐོང་དུས། སེམས་ནང་དགའ་སྤོབས་དང་མིག་ནས་མཆི་མ་དབང་མེད་དུ་མི་ཤོར་བ་ཅི་ལ་སྲིད། དེས་ན་ད་ཐེངས་ནས་ང་ཚོ་ཡུལ་གྱར་དུ་ལུས་པའི་སྤུན་ཟླ་རྣམས་ཀྱིས་ཀྱང་། གཞིས་ལུས་སྤུན་ཟླ་རྣམས་ཀྱི་རེ་འབོད་ལྟར། ཆོལ་ཁ་དང་། ལྟ་གྲུབ། མི་སྒེར་སོ་སོའི་ནད་རྙིང་རྣམས་རྒྱབ་ཏུ་བསྐྱུར་ཏེ། ཤ་རུས་གཅིག་ཏུ་འབྲེལ་བའི་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་རྣམས། མཐུན་སྒྲིལ་གོང་བུ་གཅིག་ཏུ་སྒྲིལ་རྒྱུའི་འབད་བརྩོན་ཧུར་ཐག་ཞུ་རྒྱུ་ཡིན། ཁ་སང་དགོད་སྒྲས་ཁེངས་པའི་ཁྱིམ་ཚང་དེ་ཚོ། དེ་རིང་མྱ་ངན་གྱི་གནས་སུ་ལྷུང་། ཁ་སང་དགའ་སྐྱིད་ཀྱི་འཛུམ་མདངས་ཤིག་ཤིག་ཡོད་པ་དེ་དག་ད་ཆ་སྨྲེ་སྔགས་དང་མིག་ཆུའི་འབབ་རྒྱུན་མི་ཆད་པ་མཐོང་། སྙིང་ནས་བརྩེ་བའི་ཕྲུ་གུ་ཆུང་ཆུང་དེ་ཚོས་ཨ་མ་ལགས། པཱ་ལགས་ཞེས་བོས་ཀྱང་། ལན་འདེབས་ཞུ་མཁན་སུ་ཡང་མ་མཆིས། བྱམས་བརྩེའི་པང་དུ་གཉིད་དུ་ཡུར་སའི་ཕ་མ་དེ་ཚོ། ད་ཆ་མི་རྟག་པའི་ཡུད་ཀྱིས་འཕྲོག་སོང་། ཕ་མ་རྒན་རྒོན་ཚོས། ངའི་བུ་ཆུང་། ངའི་བུ་མོ་ཆུང་ཆུང་ཁྱོད་ག་པར་ཡོད། ཞེས་མྱ་ངན་གྱི་མིག་ཆུ་ཁྲོལ་ཁྲོལ་གྱིས་འབོད་ཀྱང་། སུ་ཞིག་གིས་བརྡ་ལན་འཕྲོད་ཀྱིན་མེད། གཅེས་ཕྲུག་བརླགས་པའི་ཕ་མ་ཚོས་སྨྲེ་སྔགས་ཀྱི་གདུང་དབྱངས་འདོན། སྤུན་ཟླ་བརླགས་པའི་སྤུན་མཆེད་དང་། གྲོགས་པོ་ཤོར་བའི་གྲོགས་མོ་བཅས་ཀྱིས། སྤྱན་ཟུང་ནས་ཁྲག་གི་མིག་ཆུ་འཐོར། འོན་ཀྱང་། ང་ཚོས་སེམས་ཤུགས་ཉམས་པ་མེད་པར་མདུན་དུ་བསྐྱོད་དགོས། འདས་པའི་དྲན་པ་རྣམས་སྙིང་གི་གཏིང་དུ་བཅངས་ཏེ། མ་འོངས་པའི་མདུན་ལམ་གསར་པ་ཞིག་བསྐྲུན་དགོས། གོད་ཆག་འདིས་ང་ཚོའི་སྙིང་སྟོབས་གཅོག་མི་ཐུབ། དེ་ལས་ལྡོག་སྟེ་ང་ཚོ་ཆོལ་གསུམ་སྤུན་ཟླ་ཡོད་ཚད་ཀྱིས་ནུས་པ་གཅིག་ཏུ་བསྒྲིལ་ཏེ་མཉམ་རུབ་ཀྱིས་ལག་གདང་སྦྲེལ་ནས་དཀའ་ངལ་འདི་ལས་རྣམ་པར་རྒྱལ་ཏེ་སླར་ཡང་དགའ་སྐྱིད་ཀྱི་ཉི་འོད་གསར་པ་ཞིག་འཆར་ཐུབ་པའི་སེམས་ཤུགས་བསྐྱོན་པར་གནང་རོགས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་གྱུར་ཅིང་། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕྲན་སྙན་ཤར་བསྟན་འཛིན་མེ་ཏོག་ནས།